རྒྱ་གར་ལ་ལ་དུ་ཚོ་ཕོན་རེ་རེ་སླེབས་དུས་སུ་མེད་རོ། ནམ་བར་ངོ་མ་ཤེས་དེ་རེ་སླེབས་ནས་ང་སྐྱིད་པོ་ཆེ་མི། ཕོན་ལ་ལག་པ་འཆང་ཡ་དེ་འདྲའི་སེམས་པ་སྐྱིད་པོ་མི་འདུག་ང་གཅིག་ཁྱེད་ཚོ་ཅིག་ལ་ལ་གི་ཅིག་ལབ་དུས་སུ་མེད་རོ། ཞེ་དྲུག་འདུག་ང་ནི་གསུམ། བུ་ལོན་འདི་མེད་ན་རོ་ང་རང་དེ་ག་འདྲའི་ལས་ཀ་ད་བྱས་ཡོད་ར། འོ་དེ་བཞིན་རང་ཚོར་ཨུ་ཅི་ལབ་ཀྱི་ཡོད། རོགས་པ་བྱེད་རོགས་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། དང་པོ་དེ་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན། ངས་ག་ཅི་ད་ཁོང་ཚོ་རང་ཚོ་གིས་ང་ལ་ཞལ་འདེབས་གནང་ནས་ང་ལ་རང་ཚོ་གི་བཀའ་དྲིན་གྱིས་ང་ལ་ཞལ་འདེབས་གནང་རོགས་པ་བྱེད། ང་ལ་བུ་ལོན་ཕྱེད་ཀ་ཞིག་བཏང་གི་ང་རང་གི་ལ་ལ་ལ་སྤྲད་ཐུབ་བྱས་ཡིན། ང་རང་དཀའ་ངལ་ཁོ་རང་དེ་འདྲའི་ཆགས་སོང་། དེ་འདྲའི་ད་ལའིབ་ནང་ལ་ང་ལ་དེ་འདྲའི་སོ་སོ་དེ་འདྲའི་གཅིག་པོ་རང་བསྡད་ཀྱི་ཡོད་ར། ཨ་ནི་ང་རང་2022ནས་ད་པོ་རོབ་ལེམ་ཆགས་འདི་ཐོག་ལ་ད་ང་ལོག་ཌའུན་ཁོ་རང་ནས་ད་ལེ་བར་ལས་ཀ་བྱེད་དེ་འདྲ་བྱེད་ནས་པའི་ང་རྒྱུན་ཁོ་རང་དོན་དག་སྒྲུབ་བུ་ལོན་དེ་སུབ་སྐོར་ཐུབ་མ་སོང་ང་ལ། འདིའི་ཕྱིར་ནི་ང་ལ་དེ་འདྲ་2022ལ་ཁོང་ཚོའི་ལ་ལ་དེ་ཚོ་ཅ་ལག་ལྷག་མ་རྙིང་པ་དེ་ཚོ་སློག་བྱེད། ལོ་གཅིག་དེ་འདྲ་བཞག་མ་ཁྲིམས། ཨ་ནི་ཁོ་བའི་སྐོར་ཚོར་འགྲོ་ནས་པའི་མར་ས་པུ་ར་རྡིབ་བྱས་ནས་ལ་ལ་གི་ལྷག་མ་ཅ་ལག་དེ་ཚོ་ལ་ལ་ལ་ཐལ་མོ་ཅང་སློག་ཨ་ནི་ང་ལ་བུ་ལོན་དེ་འདྲ་ཟུག་སོང་ར། དེ་འདྲ་ཟུག་སོང་། ལ་ལ་ད་དུང་རང་ཚོ་གིས་ང་ལ་པེ་ཤག་ཞལ་འདེབས་གནང་རྒྱུ་དེ་ཚོ་ངེད་ཀྱིས་དེ་ལ་ལ་ལ་བཏང་གི་བཏང་གི་བཏང་གི་བྱས་ཡིན། ལ་ལ་གི་ཕྱེད་ཀ་ལྷག་ཙམ་ལ་ལ་གི་གསོས་སོང་ར། ཨ་ནི་ང་རང་བོད་གཞུང་གི་པེ་ཤག་དེ་ད་ལོ་ང་སྤྲད་མ་ཐུབ་ན་ང་དེ་འདྲའི་དཀའ་ངལ་བྱུང་སོང་། ང་མཚན་ལ་གཉིད་མ་ཁུག་ཊེན་ཤན་སླེབས། བསམ་བློ་རེ་རེ་ག་འདྲས་བྱེད་དགོས་རེད་བསམ་ནས། ཨ་ནི་བོད་གཞུང་གི་པེ་ཤག་དེ་རང་ཚོ་གི་ང་ལ་དེ་ང་རང་ཚོང་རྒྱག་ས་ག་ཅིག་དེ་སྐྱེ་དམན་ཅིག་ང་ལ་100000་གཡར་རེད། ཨ་ནི་བོད་གཞུང་གི་པེ་ཤག་དེ་དང་པོ་བལྟས་ན་མ་གཞི་ཁ་ཅིག་ན་ནི་བོད་པ་གཞན་པ་ལ་དཀའ་ངལ་འཕྲད་ཀྱི་འདུག་ཨ། འོ་འདི་བཞིན་བོད་གཞུང་གི་པེ་ཤག་དེ་དང་པོ་བཏང་བཞག་ཡིན། སྐྱེ་དམན་ཅིག་ལ་100000་གཡར་རེད། ཨ་ནི་5000་སྐད་སྒྱུར་སྤྲད་ནས་གཡར་རེད། འོ་འདི་བི་ད་ཁ་སི་ང་ལ་པེ་ཤག་དེ་རང་ཚོ་གི་ང་ལ་སྤྲད་དུས་སུ་མེད། འོ་འདི་ངས་པེ་ཤག་དེ་སྟོང་ཕྲག་དེ་23སྤྲད་རེད། 23སྤྲད་རེད། ཨ་ནི་འདི་བྱས་ན་ང་ལ་ད་ལྟ་བི་སྐད་ཀྱི་རྩིས་ནི་རོ་འདི་ལས་འོག་རེད། སྐད་ཀྱི་མ་རྩིས་ན་སྟོང་ཕྲག་77000་རེད། འདི་སྤྲད་དགོས་རེད། སྐད་ཀྱི་དེ་རྩིས་ན་5000་ཡོད་རེད། ད་དུང་སྐད་ཀྱི་སྤྲད་དགོས་ར། སྐད་ཀྱི་ད་ངས་ཇེལ་སྤྲད་དགོས་ལེན་པ་འོང་འདི་སྐྱེ་དམན་དེ་ལ་ཕུལ་ཡིན་པ་ངས་འདི་སྤྲད་ཡིན། ང་ར་ད་ལྟ་ལ་ལ་གཅིག་བི་པེ་ཤག་ཡོད་རེད། ཁོ་ལ་50000་སྤྲད་དགོས་རེད། ཁ་སང་ཉི་མ་ལ་ལ་འོ་པེ་ཤག་བསྐུར་རེད་ཁོ་ལ། དེའི་ཕྱི་ནས་གཞུང་གི་པེ་ཤག་དེ་དང་ཤོས་ཀྱི་སྤྲད་བཞག་ཡིན་པ། ད་ང་ལ་ད་ལྟ་འདི་རང་རེད། ད་ལྟ་སྐྱེ་དམན་དེ་ལ་འདི་སྤྲད་དགོས་ཡོད། ང་ལ་པེ་ཤག་སྟོང་ཕྲག་77000། ཨ་ནི་སྐད་ཀྱི་5000། འོ་འདི་རེད། ཨ་ནི་ལ་ལ་གཅིག་ལ་50000་རེད། སྐུ་མཁྱེན་ཐལ་མོ་ཅན་ལབ་ཡོད། ད་འདི་བུ་ལོན་འདི་ང་ཁུངས་ནས་སོང་། འདི་ང་རོགས་པ་བྱེད་རོགས་བྱེད། ད་ཁོ་ནི་ང་འདི་བེད་ཁོ་ར། ང་ར་ཏིས་དབུགས་ལས་སླ་པོ་ཡོང་ས་རེད་ང་ར། དེ་འདྲས་ཞིག་ང་དཀའ་ངལ་ཐུག་རེད། ང་དཀའ་ངལ་དང་མི་ཚེ་ནང་ལ་མང་པོ་ཐུག་མྱོང་ང་། ད་ང་དེ་འདྲས་ཞིག་ང་དུས་ཚོད་དེ་འདྲས་སླེབས་སོང་། ང་དེ་འདྲས་རང་ཚོར་རོགས་པ་བྱེད་རོགས་བྱེད་དང་ལབ་རོགས་བྱེད། མི་ཚེ་ནང་དེ་འདྲས་དང་འཆམ་པོ་མི་ང་བུ་ལོན་འདི་ང་རྒྱུན་ཁོ་ར་ང་བདེ་བོ་ཆགས་ཀྱི་སྐོར་མི་འདུག་ང་། ང་ར་ད་ག་འདྲས་ཡིན་ན་བུ་ལོན་འདི་མེད་ན་ང་ར་ལས་ཀ་ཅིག་ག་རེ་ཆུང་ཆུང་ལས་ཀ་བྱེད་ན་ཆེན་པོ་ལས་ཀ་ང་ར་ད་དཔལ་འབྱོར་སྐོར་མ་མི་ཚེ་གང་ས་ནས་བུ་ལོན་ལ་ཚོང་རྒྱག་མྱོང་ང་། གཞུང་གི་པེ་ཤག་གི་ཁོང་ཚོ་འགོ་འཛུགས་ཚོང་ཡས་སྒོར་100000་དང་ཕྱེད་ཀ་ཡས་སྒོར་འོ་འདི་གི་ད་ཚོང་རྒྱག་ནི་སྤྲད་དགོས་རེད་བུ་ལོན་བོད་གཞུང་ལ། བོད་གཞུང་གི་སྙིང་རྗེ་སྐྱབས་ནས་འོ་ཚོ་ལ་ད་པེ་ཤག་ཅིག་ཡས་སྒོར་སྐྱོ་བོ་ལ། འདི་མེད་ན་ད་འོ་ཚོ་ཚོང་རྒྱག་ཡས་སྒོར་མེད་ནི་གར་བྱེད་དགོས། ང་སློབ་སྦྱོང་ཁོ་རང་ནི་མེད་རེད་བ། ནི་སློབ་གྲྭ་བའི་འགྲོ་མྱོང་སྒོར་མེད། ལས་ཀ་དེ་འདྲ་བྱེད་ལབ་པའི་རག་ཡོད་མི་འདུག་ད་ལས་ཀ་ཆུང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 ་དེ་འདྲ་ག་འདྲ་བྱས་ནས་བྱེད་ར། ང་བུ་ལོན་འདི་ང་བ་སི་ང་ར་མགོ་ནས་མ་སྤོབ་ཐུབ་ན་ནི་ང་དེ་རང་སྨོན་ལམ་གྱི་ཡོད། སྐུ་མཁྱེན་ཚང་མ་ལ་རོགས་པ་བྱེད་རོགས་བྱེད་ད། སེམས་པའི་གཏིང་ནས་སྨོན་ལམ་རྒྱག་གི་ཡོད། སྐུ་མཁྱེན་རང་ཚོར་སྐྱིད་པོ་ཡོང་བ་ཤོག་རང་ཚོ་ལ་དཀའ་ངལ་མ་ཡོང་བ་ཤོག་ང་རང་ལ་འདི་འདྲ་དཀའ་ངལ་འདི་ར་ཡོད། སེམས་པ་འདི་བསམ་བློ་རེ་རེ་འཁོར་དུས་སུ་མེད། ང་རང་ནང་གི་ཅ་ལག་དེ་བཞག་རྒྱུ་ང་རང་ད་དྲན་པ་སླེབས་ཀྱི་མི་འདུག་ང་ལ་དྲན་པ་གོ་སླེབས་ཀྱི་མི་འདུག་ང་འདི་འདྲས་གཉིད་ཅིག་ཁུག་ན་གཉིད་སྐོར་དཀའ་ལས་ཁག་པོ་ཅིག་ཁུག་གི་འདུག་ང་། འདི་རེད། ང་འདི་རང་ལས་ཡིན། སྐུ་མཁྱེན་རོགས་པ་བྱེད་རོགས་བྱེད་ད། ཐལ་མོ་སྐོར་སྦྱར་ནས་ལབ་ཀྱི་ཡོད། སྐུ་མཁྱེན་རོགས་པ་བྱེད་རོགས་བྱེད་ད་ང་ལ། ང་རང་གི་འདི་སྨོན་ལམ་ད་འདི་འདྲས་རྒྱག་གི་ཡོད། རང་ཚོ་ཚང་མ་ལ་སྨོན་ལམ་རྒྱག་གི་ཡོད། ད་ལྟ་བར་དུ་ནི་ཅིག་ཕྱི་རྒྱལ་བ་ལ་ནི་ཅིག་དཀའ་ལས་ཡོད་རེད། ལས་ཀ་བྱེད་དགོས་རེད། སྐུ་མཁྱེན་ད་ལྟ་ཁོང་ཚོ་ཡག་པོ་ཡོང་བ་ཤོག་མི་ཚེ་ལ་དཀའ་ངལ་མ་ཡོང་བ་ཤོག་རྒྱ་གར་ལུང་པ་གི་ང་ཡོད་རྒྱུ་དེ་ཚོ་བོད་པ་ཚང་མ་ལ་རོགས་པ་བྱེད་པ་དེ་ཐུགས་རྗེ་ཆེ་ཡིན། ཐུགས་རྗེ་ཆེ་ལབ་ཡོད། སྐུ་མཁྱེན་ང་ལ་རོགས་པ་བྱེད་རོགས་བྱེད་ད། ང་ལ་བུ་ལོན་ཕྱེད་ཀ་ཙམ་ཡོད། འོ་འདི་ང་སྐུ་མཁྱེན་རོགས་པ་བྱེད་རོགས་བྱེད་ད། ད་ལྟ་བར་དུ་རོགས་པ་བྱེད་སོང་རང་ཚོ་གི་ང་ལ། ང་འདི་ང་རང་སེམས་གཏིང་ནས་ཐུགས་རྗེ་ཆེ་ལབ་ཡོད་ར། ང་རང་ལ་ཡིད་ཆེས་བྱེད་པ་འདི། ང་མི་གི་བུ་ལོན་ཟ་ཐུབ་མི་འདུག་ང་བུ་ལོན་ཟ་ཐུབ་མི་འདུག་ང་ཉི་མ་ཁོ་རང་ནི་ང་ དེ་འདྲ་རང་ཡིན་ང་། ང་རྒྱ་གར་ལ་ལ་དུ་ཚོ་ཕོན་རེ་རེ་སླེབས་དུས་སུ་མེད་རོ། ནམ་བར་ངོ་མ་ཤེས་དེ་སླེབས་ནས་ང་སྐྱིད་པོ་ཆེ་མི། ཕོན་ལ་ལག་པ་ཆ་ཡ་དེ་འདྲའི་སེམས་པ་སྐྱིད་པོ་མི་འདུག་ང་ཅིག་ཁྱེད་ཚོ་ཅིག་ལ་ལ་གི་ཅིག་ལ་དུས་སུ་མེད་རོ། ཞེ་དྲུག་འདུག་ང་ནི་གསུམ། བུ་ལོན་དེ་མེད་ན་རོ་ང་རང་དེ་ག་འདྲའི་ལས་ཀ་དེ་བྱས་ཡོད་ར། འོ་དེ་བཞིན་རང་ཚོར་ཨུ་ཅི་ལ་གི་རོགས་པ་བྱེད་རོགས་གནང་། ང་བོད་གཞུང་གི་པེ་ཤ་དེ་དག་ངས་བཏང་ཚར་ཡིན་ར། ཁོ་ཡི་མི་གཞན་པ་ཙམ་ཡིན་ནི་ང་། ང་ཚོ་ད་ང་ལ་ནི་འདི་འདྲའི་ག་རེ་ཀུ་ཅི་ཀོ་ར་དཔལ་འབྱོར་མེད་ང་ལ་དངོས་གནས་གསུམ། ནང་འདི་ན་ལ་དེ་ནས་མི་གཞན་པ་ནང་རེད། ཉི་མ་གཅིག་ད་འདི་སྦྱིན་བདག་དེ་བི་ད་རྒྱུ་ལེགས་རོ། ང་ར་བསྡད་ས་ཁོ་ར་ཡོད་མ་རེད། ད་འདི་བི་ན་ང་ར་ཚོ་ལ་ང་ར་ལས་ཁྱོད་ནི་ཁོ་རང་ང་ལ་པེ་ཤ་སྟེར་ད་འདི་འདྲའི་ཁྱོད་ནི་ཁོ་ར་མེད་དེ་འདྲའི་ཀུ་ཅི་ངས་བུ་ལོན་འདི་གི་རོགས་པ་བྱེད་རོགས་བྱེད་ད། དེ་རང་རེ་བ་ཡོད་པ། རེ་བ་དེ་རང་ཡོད་རང་ཚོ་ལ་ཐལ་མོ་སྦྱར་ལབ་ཡོད་ཀུ་ཅི་དང་ང་དཀའ་ངལ་དཔེ་འདུག་ག་ལ། ང་སེམས་པ་སྐྱིད་པོ་ཅི་ཡང་མི་འདུག་ཀླད་པའི་ནང་གང་བྱུང་མང་བྱུང་དྲན་གྱི་འདུག་ང་། འོ་འདི་ཕྱིན་རང་ཚོ་ལ་ཀུ་ཅི་ལབ་ཡོད། ཚང་མ་ལ་ར་ཁོ་མོ་100་མེད་ནས་50་ཡོད་ནས་པའི་རོགས་པ་བྱེད་ན་པའི་ང་ལ། དེ་རང་ང་ལ་དེ་མེ་ལྕེ་ཅིག་རག་གི་རེད་ད་ང་ར་ཅིག་བྱེད་ག་ཅིག་བུ་ལོན་འདི་མེད་ན་ད་ང་ར་ལས་ཀ་ག་འདྲས་ཅིག་ཆུང་ཆུང་ལས་ཀ་བྱེད་ཡོད་ར་སེམས་པ་སྐྱིད་པོ་ཅིག་བྱེད་ཡོད་ར། འདི་པའི་ང་དྲན་པ་བརྗེད་མིན་ད་རང་ཚོ་འུ་ཚོ་བུ་ལོན་ལས་ང་ལ་འདི། བུ་ལོན་དེ་གསོ་ཐུབ་ན་རང་གི་རོགས་པ་བྱེད་རང་ཚོ་གི་ང་ལ་ཚང་མ་གི་རོགས་པ་བྱེད་ང་ལ་བྱེད་ན་རེད་བ། སྨོན་ལམ་དེ་མེ་ལྕེ་གང་ཚ་རྒྱག་ཡ་ཡིན་ད་ག་འདྲས་ཡིན་ན་ད་ང་ཡར་རྒྱས་འགྲོ་ཡ་གི་ད་ང་ར་ལ་ད་མེད་རེད་བ་དངོས་གནས་གསུམ། ཊེན་ཤན་གི་བེད་ཁོ་ར་ང་སེམས་པ་ཁོ་ར་པུ་ར་བསམ་བློ་བཏང་ཡ་ཁོ་ར་མི་འདུག་ད་ང་ག་རེ་ཁོ་ར་བྱེད་ད་ང་ག་འདྲས་ཅིག་བྱེད་ན་ང་ཡོང་གི་མི་འདུག་ང་། རང་ཚོ་ལ་དེ་རང་ལ་ཡིན། ཀུ་ཅི། ཐལ་མོ་སྦྱར་ནས་ཚ་བཙན་ལ་ཡོད་ཀུ་ཅི་རོགས་པ་བྱེད་རོགས་བྱེད་ད་ཀུ་ཅི་ང་། ང་ལ་པེ་ཤ་འདི་ག་སྤྲད་ཡོད་ཕྱེད་ཀ་ལགས་སེ་འོ་འདི་ཀུ་ཅི་བཟོ་རོགས་བྱེད་ད་ལྟ་བར་དུ་རོགས་པ་བྱེད་སོང་། ང་དངོས་གནས་གསུམ། བླ་མ་དཀོན་མཆོག་རང་རང་བརྩི་གི་ཡོད་ད་རང་ཚོ་ཚང་མ་ལ་དཀོན་མཆོག་གསུམ་དེ་རང་ཡིན། ཀུ་ཅི་ལབ་ཀྱི་ཡོད་ང་ལ་རོགས་པ་བྱེད་རོགས་གནང་། ང་རང་གི་ཅི་དེ་དཔེ་མང་པོ་ང་རང་ཡི་ལའིབ་ནང་ལ་དཔེ་དཀའ་ལས་རྒྱག་ཡིན་རོགས་ང་རང་དཔེ་བོ་ཁོ་རང་ལ་དེ་འདྲའི་བུ་ལོན་དེ་འདྲའི་སུ་གུ་རེ་ངས་དེ་འདྲའི་བསམ་སྐོར་མ་མེད་ཟིན་ནང་ལ། ང་བུ་ལོན་དེ་གི་ང་སེམས་ཁྲལ་འདུག་ང་རང་ལ་ད་ང་ལ་གུ།